བ། ལགས་སོ་ལགས་སོ། ད་སྤྱིར་བཏང་ཅིག་མི་30་བསམ་པ་30་ཟེར་ཡ་དེ་རེད། འདྲ་གི་མ་རེད་བ་ཡ། དེ་རེད་དེ་རེད། ཨོ་ཡ། ཨ་ནི་ཁོང་རྣམ་པ་ཚོ་དྲི་བ་འདྲི་བསམ་མཁན་ཡོད་ན་ཡིན་ད་ཡང་དེ། དྲི་བ་མེད་ན་ཟེར་གི་མེད། སྟབས་བདེ་གི་མེད་ན་ཟེར་གི་རེད་བ། ཁྱེད་རྣམ་པ་ཚོ་དྲི་བ་དྲི་བསམ་མཁན་ཨེ་ཡོད་ཁོང་ལ། གོ་སྐབས་ཅིག་རེད། དེ་ནས་ཁྱེད་རྣམ་པ་ཚོ་ནམ་རྒྱུན་དེ་ཁོང་ངོ་ཤེས་གི་རེད་བ། ད་མདོ་དབུས་ཁམས་གསུམ་ཚང་མ་དེ་ནས་ས་བསྒྲགས་གནམ་བསྒྲགས་རེད་དངོས་གནས། ཡ་ཁོང་ཡིན། ལགས་སོ། ཨོ་ཀེ་ལགས། ལགས་སོ། ལགས་སོ། ང་འདྲ་ཡིན་ན་ཅི་ཚོགས་གི་ད་ང་ཚོ་ད་ལོ་ན་ཆུང་ཆུང་དེ་ན་མེད། ལགས་སོ། ང་ད་ལོ་29་རེད་དེ་རེད་དེ། ལགས་སོ། ཚོང་ལས་ཀྱི་ལམ་ཁ་ནས་ཅི་ཚོགས་གི་ད་གནས་སྐབས་ཀྱི་ད་ཅིག་ཕམ་ཁ་ན་སོང་སོང་ནས་དེ་འདྲ་རེད་ཡིན། ལགས་སོ་ལགས་སོ། ད་ང་རང་ཉིད་ཀྱི་ལོ་གྲངས་ནམ་ཚ་ལོ་གྲངས་དང་བསྡུར་ན་ཅིག་ང་རང་ཉིད་ཀྱི་ཅི་ཚོགས་གི་ད་ཕམ་ཁ་དེ་ན་ཅོ་དེ་ཚོ་ཅིག་ལྗིད་མོ་ལྗིད་མོ་འདྲ་རེད། ལགས་སོ། ད་རྒྱ་མཚོ་ཁ་ཤས་རེད། ལགས་སོ་ལགས་སོ། བུ་ལོང་འདྲ་ཡོད། ལགས་སོ་ལགས་སོ། དེ་ནས་ཅི་ཚོགས་གི་ད་གོ་རིམ་གི་དེའི་ཁྲོད་ནས་ཅི་ཚོགས་གི་ད་ང་རང་ཉིད་འདྲ་ཡིན་ན་ཅིག་སེམས་ཀྱི་སྤོབས་པ་འདྲ་བོ་ཅིག་ཅི་ཚོགས་ན་ད་རུང་ཡིན་ན་བཤད་མ་མྱོང་སྟེ། ལགས་སོ་ལགས་སོ། གཙོ་ཆེ་བ་ན་གི་ཆེ་བ་ངས་ཁྱེད་ལ་དོ་དགོང་དྲི་བསམ་གྱི་དྲི་བ་ཡིན་ན་ཅི་ཚོགས་གི་ད། ལགས་སོ། ང་ཚོ་ཅི་ཚོགས་གི་ད་སློབ་ཆེན་ནས་སྒོ་ཐེམ་ཚོ་དགའ་ད་སྤྱི་ཚོགས་ཁ་ལ་འོང་ནས་ད་ཐེངས་དང་པོ་གི་ཅི་ཚོགས་གི་ད་ལས་རིགས་གསར་གཏོད་ཟེར་ན་ཆོག་ཡང་མིན་ན་ད་ཁོ་ཚོང་ལས་ཀྱི་ལམ་ཁ་དེ་ལ་ཞུགས་རྒྱུ་དེ། ལགས་སོ། དེ་གང་གི་དུས་སྐབས་དེའི་ཚོང་ལས་ཀྱི་ལམ་ཁ་དེ་བཀག་རྒྱུ་རེད་ད། ལགས་སོ། ཡང་མིན་ན་ང་ལྟ་བུ་ད་དེ་རྒྱབ་ལོགས་ལ་ད་དེ་ཁྲོད་རྒྱ་མཚོ་ཁ་ཤས་ཀྱི་བུ་ལོན་ཡོད་ན་དེ་ནས་ད་དེ་ལས་ཀ་དང་གསར་བ་རེ་འགོ་བརྩམ་རྒྱུ་དེ་གཉིས་དེ་སྤྱི་ཚོགས་དང་ལས་ཀ་གི་གོ་རིམ་ཟེར་ན་ཆོག་ལས་ཀ་གི་དེ་དཀའ་སྡུག་གི་སྤྱི་ཚོགས་ཀྱི་ད་དེ་དེ་ག་རེ་བྱེད་རྒྱུ་རེད། ལགས་སོ། དེ་བྱེད་རྒྱུ་ཡོད། ལགས་སོ། ཐུགས་རྗེ་ཆེ། དྲི་བ་དང་པོ་དེ་དེ། ལགས་སོ། ད་ཚོང་ལས་ཟེར་གྱི་ལས་ཀྱི་དེ་ད་ཡ་མཚན་ཆེ་ཟེར་དགོས་ནོ། ཨ་ཚོ་དུས་ཡུན་ཐུང་ཐུང་གི་ངོས་ཐད་ནས་བསམ་བློ་བཏང་ན་ཚོང་ལས་ལས་ཀྱི་དེ་ཧ་ལས་པ་དཀའ་མོ་ཡོད་རེད། རེད་ལ། ལྷག་ལྷག་ཏུ་ཁྱོད་དུས་ཡུན་ཐུང་ཐུང་གི་ནང་ན་ཕྱུག་པོ་ཆགས་དགོས་བསམ་རྒྱུ་གི་དེ་འདྲ་གི་བསམ་བློ་བཟུང་། ཡང་ན་ཕུགས་བསམ་ཡིན་ན་ར་རང་གི་ཕུགས་བསམ་ཡག་པོ་ཡིན་ན་ར་དུས་ཡུན་ཐུང་ཐུང་གི་ནང་ན་སྟབས་ཚིག་གི་དེ་གྲུབ་འབྲས་དེ་ལོན་རྒྱུ་དེ་ཡ་མཚན་ཆེ་ཟེར་དགོས་ནོ་བྲེལ་བ་འདྲ་ཡོད་ན་དེ་ཕམ་ཁ་ཆེན་པོ་འཁུར་རྒྱུ་གི་ཉེན་ཁ་དེ་ཧ་ལས་པ་ཆེན་པོ་རེད། བརྒྱ་ཆ་ཕལ་ཆེར་70%་80%དེ་ཕམ་ཁ་འཁུར་རྒྱུ་དེ་འདྲ་ཞིག་རེད། འོན་ཡིན་ན་ར་དུས་ཡུན་རིང་པོ་བ་ཚོ་ཐུབ་ཚོད་གི་དམིགས་ཡུལ་འདྲ་འདྲ་དུས་ཡུན་རིང་པོ་ལ་འཆར་གཞི་འཐེན་རྒྱུ་དེ་ཡ་མཚན་གལ་ཆེན་པོ་འདྲ་རེད། ཨ་ཚོ་ཚོང་ལས་ཟིག་བརྒྱབ་ན་དཔེར་ན་ང་ལོ་10ཐམ་པའི་འཕྲོ་ནས་ང་ལམ་མ་འགྲོ་དགོས་གི་རེད། ལོ་10ཐམ་པ་ལ་ངས་འབད་པ་ཡེད་གི་རེད། ལོ་20ཐམ་པ་གི་རྗེས་ལོ་10ཐམ་པ་མང་ན་ལོ་20ཐམ་པ་འབད་པ་ཡེད་པས། ལོ་20ཐམ་པ་མང་ན་ལོ་30ཐམ་པ་འབད་པ་ཡེད་བསམ་རྒྱུ་གི་དེ་འདྲ་གི་དུས་ཚོད་ཧ་ར་རིང་པོ་བསམ་བློ་གཏོང་རྒྱུ་དེ་གལ་ཆེན་པོ་འདྲ་རེད། དེ་ཡི་ཚིག་གི་ད་ཁྱོད་སེམས་ནང་ཟ་ང་དུས་ཚོད་ཡོད་རེད་བསམ་ག་ང་དུས་ཚོད་ཡོད་རེད་བསམ་ན་ད་དལ་མོ་ཡིན། དལ་མོ་ཡིན་ན་བཤད་དུ་སྒྲུབ་རྒྱུ་གི་དེ་འདྲ་ངང་རྒྱུ་ཅིག་ཡོད་ར། དེ་མ་མི་མང་པོ་ཟིག་ང་དུས་ཚོད་མང་པོ་ཡོད་མ་རེད། ཁྱོད་ལྟོས་ད་གར་ས་གར་ན་མི་མང་པོ་དེ་ཚོ་ལོ་གཉིས་ལོ་གསུམ་གི་ནང་རྒྱུ་ཐོག་རྒྱག་གི་འདུག་ག་བསམ་ག་དེ་འདྲ་ཡིན་ན་ཧ་ལས་པ་དཀའ་མོ་ཡོད་རེད། དེ་ཡིན་དུས་ན་ང་ཚོ་གཅིག་ནས་ཚོང་ལས་ད་ལས་དགོས་ནི་དེ་སོ་གོ་ཆི་ཟིག་དུས་ཡུན་རིང་པོ་གི་འཆར་གཞི་བསྟེན་གྱི་དེ། ངས་མི་ཚེ་གང་ལ་འདི་བྱ་བ་དེ་སྒྲུབ་གི་ཡིན་བསམ་རྒྱུ་གི་དེ་འདྲ་ཡོད་དུས་ན་ཁྱོད་བློ་རྒྱག་མེད་ད་སེམས་མ་ར་ལྷོད་པོ་འདྲ་ཟིག་ཆགས། དེ་ནས་ཆི་ཟིག་རེད་དེ་འདྲ་བྲེལ་བ་ཆེ་པོ་ཡོད་མ་རེད། བྲེལ་བ་ཆེ་པོ་མེད་ན་ད་ཁྱོད་ལས་ཀ་ལས་ན་དལ་མོ་ཡི་བཀོད་སྒྲིག་ཡིན། དལ་མོ་ཡི་བསམ་གཞིག་དང་དལ་མོ་ཡི་ཉམས་མྱོང་བསགས་ན་བ་ག་དེ་མང་པོ་ཟིག་གི་དེ་ཉམས་མྱོང་དེ་འདྲ་བསགས་གི་མི་འདུག་དེ་གི་རྒྱུ་མཚན་གི་ངའི་རེ་བ་ཡིན་ན་དང་པོ་དེ་ཁྱོད་གི་ཁྱོད་བྱ་བ་ཆི་ཟིག་ལས་ན་བྱ་བ་དེའི་ལས་རིགས་ཀྱི་ཁྱབ་ཁོངས་དང་འབྲེལ་ཡོད་ཀྱི་ལས་རིགས་ཀྱི་ཁྱབ་ཁོངས་ཀྱི་ནང་སོང་གཞན་པ་གི་ལྕགས་གཉེར་ཁང་དེ་སོགས་ཀྱི་ནང་གི་ལས་ཀ་ལས་རྒྱུ་དེ་གལ་ཆེན་པོ་རེད། ཨོ་དེ་སོགས་ཀྱི་ནང་ནས་མ་མཐའ་མི་འགྲོ་ལོ་གཉིས་གསུམ་བཞི་ཡང་ན་དེ་འདྲ་གི་ལས་ཀ་གི་ཁྱབ་ཁོངས་ཀྱི་ནང་ནས་ལས་ཀ་གཞན་པ་དེ་སོགས་བཞིན་ཉམས་མྱོང་མང་པོ་བསགས་རྒྱུ་དེ་རྩ་ཆེན་པོ་རེད། དེ་ཉམས་མྱོང་དེ་ཡག་པོ་མ་བསགས་ན་ཁྱོད་རྗེས་མ་ཕམ་ཁ་འཁུར་རྒྱུ་དེ་ཆི་ཟིག་དགོས་ནོ་ཞིག་གི་དེ་འཁུར་སླ་མོ་འདྲ་རེད། དེ་གྲ་སྒྲིག་ཡོད་མ་རེད། ཉམས་མྱོང་ཡོད་མ་ར། དེ་ཚང་མ་གི་ཚོང་དུ་དང་པོ་ལས་གོ་དུས་དེ་ཚང་མ་གི་ལམ་མ་འགྲོ་ཤག་ཤག་འདྲ་ཟིག་ཚོང་ལས་གི་ཡོད་རེད། ད་མང་པོ་ཟིག་གི་ཕམ་ཁ་འཁུར་ཤག་ཤག་འདྲ་འདྲ་ཡི་ཚོང་ལས་གི་ཡོད་མ་རེད། ལགས་སོ། དེ་ཕྱོགས་གཅིག་ནས་བཤད་ན་དེ་ཡག་པོ་འདྲ་རེད། ང་ཕམ་ཁ་འཁུར་ཤག་ཤག་རེད་བསམ་ན་སྙིང་སྟོབས་གི་འདང་གི་མ་ར་ལས་གི་མ་ར། འོན་ཀྱང་ཡང་ང་རྒྱལ་ཁ་ལོན་ཤག་ཤག་རེད་བསམ་དུས་ན། ཧ་ལས་པ་སྣང་མེད་འདྲ་འདྲ་ཡེད་རྒྱུ་མང་པོ་ར། ཨོ་དེ་གི་རྒྱུ་མཚན་གི་དང་པོ་དེ་ལས་ཀ་གཞན་པ་མང་པོ་འབྲེལ་ཡོད་གི་ལས་ཀ་གི་རང་རང་གི་དགའ་ཕྱོགས་དེ་ལས་ཀ་གི་ལས་རིགས་གི་ཁྱབ་ཁོངས་གི་ནང་ནས་ཕྱིན་དུས་ན་གཞན་པ་གི་ནང་ནས་བྱ་བ་མང་པོ་ལས་ཉམས་མྱོང་མང་པོ་བསགས་རྒྱུ་དེ་གལ་ཆེན་པོ་རེད། དེ་ནས་ལས་ཀ་དེ་ལས་བཞག་དུས་ན་དུས་ཡུན་རིང་པོ་ལ་བསམ་བློ་ཐོངས། དུས་ཡུན་རིང་པོ་ལ་བསམ་བློ་ཐོངས། ཐོག་དང་པོ་ཆི་ཟིག་རེད། བྱ་བ་ཉུང་ཉུང་ལས། དཔེར་ན། ངས་དེ་ཟེར་གི་ཡོད་རེད། ཨོ་ཁྱེད་ཆོ་གཉིས་དེ་གི་ཟ་མ་ལས་ནི་ཟིག་ཡིན་ན་དང་པོ་ཟ་མ་ཟ་ཁང་ཉུང་ཉུང་ཆུང་ཆུང་ཟིག་ལས། དེ་ནས་ཆི་ཟིག་རེད། ཟ་ཁང་ཟིག་ཡིན་ན་ཟ་ཁང་གི་ངོ་མ་གི་ཁྱད་ཆོས་དེ་གང་རེད། གཙོ་བོ་དེ་གང་རེད། ཟ་མ་གཙོ་བོ་རེད་མོ། ཨོ་ཁྱོད་ངོ་མ་ཟ་མ་ཡག་པོ་ཟིག་ལས་ཐུབ་གི། དེ་གི་དེ་ཁྱུ་ཡག་པོ་ཟིག་ངོ་མ་ཐུབ། དེ་གི་ཟ་ཁང་ཆུང་ཆུང་དོ་དམ་གཉིས་པ་དེ་གལ་ཆེན་པོ་དེ་གང་རེད། དོ་དམ་རེད་མོ། དོ་དམ་དང་ཞབས་ཞུ་དང་དེ་ཚོ་རེད་མོ། ཨོ་དེ་ཚོ་ཁྱུ་ཡག་པོ་ཟིག་ཡོང་ཐུབ་གི་གཉིས་པ་མོ། ཨོ་དེ་ཚོ་ཆ་ཚང་ཡོང་ཐུབ་ན་དེ་གི་ཟ་ཁང་ཆུང་ཆུང་ཅིག་ལས། དེ་ལམ་འགྲོ་ཡག་པོ་སོང་ན་ཨོ་དེ་ཚོང་རྟགས་ཅན་ན་རྒྱུ་ར་ཟ་ཁང་གཉིས་པ་ཞིག་དེ་གི་ཟ་ཁང་གསུམ་པ་ཞིག་ཡང་ཡང་ཉིད་ཀྱི་ཟ་ཁང་ཞིག་ནི་ར་དེ་གི་གཞན་པ་གི་ལས་རིགས་ཀྱི་ཁྱབ་ཁོངས་མ་འདྲ་བ་ཅིག་དེ་ད་ལས་གི་མ་འདུག་ཡིན་ད་མིན་ད་ལས་རིགས་ཀྱི་ཁྱབ་ཁོངས་གཅིག་པ་གི་ནང་ནས་བཤད་ལས་དགོས་རེད། དེ་ལས་ཚིག་གི་དེའི་ཉམས་མྱོང་དེ་ཕན་ཚུན་ན་ཆི་ཟིག་དགོས་ནི་རེད་གོ། ཕན་ཚུན་བེད་སྤྱོད་ཡེད་ཐུབ་ར་བརྒྱུད་སྤྲོད་ཡེད་ཐུབ་ར། དེ་མིན་ཉམས་མྱོང་རྩ་བ་ཉིད་ནས་མེད་པ་གི་ཡང་ལས་རིགས་ཁྱབ་ཁོངས་གཞན་པ་ཅིག་གི་ལས་ན་ཡང་དེ་ཁྱོད་ཉམས་མྱོང་གསོག་ཐབས་ཡེད་དགོས་ར། ཨོ་དེ་གི་རྒྱུ་མཚན་གི་དེ་སོགས་གི་ལྟད་མོ་ཡི་ཆུང་ཆུང་ཡིན་དུས་ན་བྱ་བ་ལས་དེ་གི་བྱ་བ་ཆུང་ཆུང་ཟིག་ལས་དེ་ནས་སྡོད་ད་སྡོད་ཟེར་གི་ཡོད་མ་རེད། དེ་གི་དེའི་བྱ་བ་གི་ཁྱབ་ཁོངས་ནང་ནས་ཕར་རྒྱ་སྐྱེད་རྒྱུ་དེ་གལ་ཆེན་པོ་རེད། ང་དེ་འདྲ་ཟེར་གི་ཡོད། ཞོ་ལྷ་གཡག་ད་ང་ལྷ་གཡག་ཚོང་ཁང་མང་པོ་ཡོད་ར། རེད། དེ་ཚོ་གི་ངས་ད་ཟེར་གི། ད་ཡང་ལྷ་གཡག་ཚོང་ཁང་གཉིས་པ་དེ་ཕྱེ་དགོས་གི་ཟེར་གོ་དུས་ང་དེར་ཨོ། ཁྱོད་གི་ལྷ་གཡག་ཚོང་ཁང་དང་པོ་དེ་ལམ་མ་འགྲོ་གི་ཡོད། ངས་དེ་ལྟ་གི་རེད། དང་པོ་དེ་ལམ་མ་འགྲོ་གི་མིན་ན་གཉིས་པ་དེ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ལགས་སོ། དང་པོ་དེ་ལམ་མ་ཡག་པོ་སོང་ན་ད་ཁྱོད་ཚོང་ཁང་གཉིས་པ་དེ་ཕྱེས་ན་ཚོང་ཁང་གཉིས་པ་དེ་ལམ་མ་འགྲོ་རྒྱུ་གི་གོ་སྐབས་ཡག་པོ་ཡོད་རེད་ཟེར་གི་ཡོད། ཨོ་དེ་གི་རྒྱུ་མཚན་གི་ཆི་ཟིག་རེད། ཚོང་ཆི་ཟིག་ལས་ན་ཚོང་དང་པོ་དེ་ལམ་མ་སོང་ན་ད་གཟོད་ཚོང་གཉིས་པ་དེ་ལམ་མ་འགྲོ་རྒྱུ་གི་ཆི་ཟིག་དགོས་ནི་རེད། འདི་གྲུབ་མང་ཤོས་ཡོད་རེད། གལ་ཏེ་ཚོང་དང་པོ་ལམ་མ་ཡག་པོ་མ་སོང་ན་ཚོང་གཉིས་པ་ལས་རྒྱུ་ཡོད་མ་རེད། ཚོང་དང་པོ་དེ་ལམ་མ་མི་འགྲོ་བྱེད་གི་རྒྱུ་མཚན་ཡང་དག་བཙལ་དགོས་རེད། གཙོ་བོ་དེའི་ནང་ནས་ངས་ཁ་ཕྱོགས་ནོར་སོང་ཟིག་བསམ་གི་མ་འདུག་མྱི་མང་པོ་ཟིག་ངས་ཁ་ཕྱོགས་ནོར་སོང་ནི་རེད་མི་ད་ང་རྒྱལ་ཁ་ལོན་གི་རེད་བསམ་གི་རེད། ད་ཁ་ཕྱོགས་ཁྱོད་བསམ་བློ་ཅིག་གཏོང་ད། འདི་འདྲ་ལས་རིགས་ཁྱབ་ཁོངས་མང་པོ་ཅིག་ཡོད་རེད། ཚང་མ་གི་ནང་ན་རྒྱལ་ཁ་ལོན་ནི་ཡོད་ར། ཚང་མ་གི་ནང་ན་ཕམ་ཁ་ཁུར་གི་ཡོད་ར། ཨོ་དེ་གི་རྒྱུ་མཚན་ཁ་ཕྱོགས་ནོར་རྒྱུ་ཆེན་པོ་ཡོད་མ་རེད། གཙོ་བོ་ཆི་ཟིག་ལས་ན་དེའི་ནང་ན་གསར་གཏོད་ཡོད་དམ་མེད། འཛད་སྤྱོད་པ་གི་དགོས་མཁོ་སྐོང་ཐུབ་གི་ཡོད་དམ་མེད། ང་གཞན་ལས་ལྷག་པ་གི་རྒྱལ་ཁ་གི་ང་ཆི་ཟིག་རེད། གཞན་ལས་ལྷག་པ་གི་འགྲན་རྩོད་གི་དགེ་མཚན་ཆི་ཟིག་ཡོད་གི། དེ་ཞིག་གི་སྔོག་འདོན་ཡེད་རྒྱུ་དེ་དེ་ལ་བསམ་གཞིག་གཏོང་རྒྱུ་དེ་རྩ་ཆེན་པོ་འདྲ་རེད། ཐུགས་རྗེ་ཆེ། ལགས་སོ། ཨོ་ཡ། ཨོ་ལགས་སོ། ཨོ་ཡ། ད་དུང་དྲི་བ་རེད། དྲི་བ་རེད། གཉིས་པ། ལགས་སོ། བཀའ་དྲིན་ཆེ་ལགས། ངོ་མ་ཁྱེད་ཚོ་ད་ཁྱེད་ཀྱི་གསུང་དེ་དངོས་གནས་དྲང་གནས་ཀྱི་ཕན་ཆེན་པོ་ཐོགས་སོང་། དེ་ནས་དྲི་བ་གཉིས་པ་དེ་འདྲ་ཡིན་ན་ཁྱེད་ཚོ་གི་ད་ང་ཚོ་ད་ཁྱེད་ཚོ་གི་ད། རྒྱུ་འབྲས་མི་དགོས་ན་ཚོང་ལས་ཧྲ་ནི་རེད་དེ་མོ་ཟེར་ནི་རེད་མོ། རེད་ལ། ད་དོན་དངོས་གི་བཤད་ན། ཚོང་ལས་ཧྲ་དགོས་ན་ད་རྒྱུ་འབྲས་དགོས་ནི་རེད། ལགས་སོ་ལགས་སོ། རྒྱུ་འབྲས་ཡོད་ན་ད་གཟོད་ཚོང་ལས་དེ་ཡག་པོ་ཡོང་ནི་རེད། ལགས་སོ། དེ་གི་རྒྱུ་མཚན་གི་ད་ང་ཚོ་བོད་གི་གཅིག་ནས་བོད་གི་རིག་པ་དང་མཐུན་པ། བོད་གི་ཐུན་མོང་མ་ཡིན་པའི་རང་གི་རིག་གནས་དང་མཐུན་པ། གཉིས་ནས་འཛམ་བུ་གླིང་གི་ཁེ་ལས་ཀྱི་ལྟ་བ་དང་མཐུན་པ། གསུམ་ནས་དཔལ་འབྱོར་རིག་པ་གི་གཞུང་ལུགས་ཀྱི་རྒྱབ་རྟེན་ཡོད་པ། འདི་འདྲ་གསུམ་གི་སྟེང་ནས་ང་ཚོ་ཁེ་ལས་ཅིག་ལས་ཐུབ་ན་ཡག་པོ་ཡོད་རྒྱུ་རེད་དྲན་སོང་། ལགས་སོ་ལགས་སོ། དེ་གི་ཚོང་ལས་གི་རིག་པ་དང་ང་ཚོ་ཆགས་དགོས་གི། དེ་མ་ཆགས་ན་ང་ཚོ་དཀའ་མོ་འདྲ་ཡོང་རྒྱུ་རེད་དྲན་སོང་། རེད་ལ། དེ་ནས་གཅིག་དེ་རེད། གཉིས་པ་དེ་ང་ཚོ་རང་གི་ས་ཆ་གི་ཐོན་ཁུངས་མང་པོ་ཟིག་འཕྲོ་བརླག་འགྲོ་གི་ཡོད་ར། རེད་ལ། ད་ང་འབྲོག་པ་གི་ཞ་ཡི་རེད། ད་འབྲོག་པ་གི་ཞ་ཡི་ཡིན་ན། ད་ང་འབྲོག་པ་གི་འབྲོག་པ་དེ་ཚོ་ལ་ཕན་པ་ཡོད་རྒྱུ་གི་བྱ་བ་དེ་ཚོ་གང་འདྲ་ཡོད་ད་བསམ་བློ་བཏང་དུས་ན་ད། འབྲོག་པ་གི་ཀོ་བ། ཀོ་བ་དེ་འཕྲོ་བརླག་འགྲོ་གི་འདུག་ཨ། རེད། ཀོ་བ་དེ་ཧ་ལས་པ་འཕྲོ་བརླག་ཆེན་པོ་འགྲོ་གི་འདུག་ད་དེའི་སྐབས་སུ་ཀོ་བ་དང་རྩིད་པ་རྭ་ཅོ་དེ་ཚོ་འཕྲོ་བརླག་ཆེན་པོ་འགྲོ་གི་འདུག་ད་ཨ་ནི་གི་ཁུ་ལུ་མར་ཕྱུར་ར་ཤ་རེད། དེ་ནས་ཁུ་ལུ་དེ་ཚོ་ཅུང་ཙམ་ཨ་ནི་གི་དེ་གི་ལས་ནི་འདྲ། ད་ཨ་ནི་གི་ག་ལེ་ག་ལེ་གང་འཚམ་ད་བཙོང་ས་ཆགས་གི་འདུག་ཨ། ལགས་སོ། ཡིན་ན་ཀོ་བ་དང་རྩིད་པ། དེ་ནས་ཨ་ནི་དེ་གི་རྭ་ཅོ་འདི་ཚོ་ཨ་ནི་དེ་གི་ད་ལས་ནི་མེད་ཁབ། དེ་གི་ལྷག་ད་ཨ་ནི་གི་ཀོ་བ་དེ་ཚོ་ཡིན་ཁ་ཡིན་ན་ང་ཚོ་བོད་རང་གི་ཡང་ལས་རྒྱུ་ལས་ཀ་གི་ནང་གི་ལས་ཀ་ཅིག་ཆི་ཟིག་དགོས་ནི་རེད། ལས་ཀ་ཅིག་དམའ་ཤོས་འདྲ་འདྲ་ད་མི་མང་པོ་གི་དེ་སྒྲུབ་འདོད་གི་མ་ར། རེད། དེ་འདྲ་ཡིན་ན་ང་ཨོ་ད་ངས་གཞན་པ་གི་སྒྲུབ་མི་འདོད་རྒྱུ། སྒྲུབ་ན་དོན་སྙིང་ཆེ་པོ་ད་དེ་འདྲ་ཞིག་ལས་རྒྱུ་དེ་རྩ་ཆེན་པོ་འདྲ་རེད་དྲན་སོང་། ལགས་སོ། འཛམ་བུ་གླིང་མ་འོངས་པ་ན་སོང་གི་སོང་གི་འཛམ་བུ་གླིང་གི་སྒང་ལ་སྐྱེ་ཁམས་ཀྱི་དོན་སྙིང་གི་གལ་ཇེ་ཆེ་ཇེ་ཆེ། སྐྱེ་ཁམས་དེ་ཡག་པོ་ཇེ་མེད་ཇེ་མེད་ཆགས་གི་རེད། རང་བྱུང་ཁམས་འདི་འདྲ་ངོ་མཚར་ལྡན་པ་ཡག་པོ་དེ་ཇེ་མེད་པ་ཇེ་མེད་པ་ཆགས་འགྲོ་གི་རེད། རེད། འཛམ་བུ་གླིང་གི་ཁྲོམ་ར་གི་དབང་གི་འཛམ་བུ་གླིང་གི་མ་འོངས་པའི་ཁ་ཕྱོགས་དེ་ད་རུང་གྲོང་ཁྱེར་དེ་ཇེ་ཆེ་ཇེ་ཆེ་ཆགས་གི་རེད། དེ་ཁྲོམ་ར་གི་དགོས་མཁོ་རེད། གྲོང་ཁྱེར་མི་མང་པོ་འདུས་སྡོད་ཡིན་ན་ཁྲོམ་ར་རྒྱལ་ཁབ་ཀྱི་འཕེལ་རྒྱས་དཔལ་འབྱོར་གྱི་འཕེལ་རྒྱས་འགྲོ་ནི་རྒྱུ་མཚན་དེ་འདྲ་ཆགས་གི་རེད། མ་འོངས་པ་ན་ད་རུང་དེ་འདྲ་ཆགས་རེད། ཡིན་ན་ར་གྲོང་ཁྱེར་གྱི་མི་དེ་ཚོ་ལ་ཆེས་མ་འོངས་པ་ན་རྩ་ཆེ་ཤོས་དེ་གང་ཆགས་གི་རེད། རང་བྱུང་ཁམས་དེ་ཆགས་གི་རེད། རང་བྱུང་ཁམས་ཇེ་མེད་ཇེ་མེད་ཆགས་འགྲོ་གི་རེད། རང་བྱུང་སྐྱེ་ཁམས་ཀྱི་རིག་གནས་དེ་ཇེ་རིན་ཐང་ཇེ་ཡོད་ཇེ་ཡོད་ཆགས་ཐུབ་གི་རེད། རྒྱུ་མཚན་ཆི་རེད། དེ་ཐོན་ཁུངས་ཇེ་དཀོན་པོ་དཀོན་པོ་འགྱུར་འགྲོ་གི་རེད། དེའི་ཚེ་ན་ད་ང་ཚོ་གི་སྐྱེ་ཁམས་ཁོར་ཡུག་གི་རིག་གནས་ཡག་པོ་ཡོད། སྐྱེ་ཁམས་ཁོར་ཡུག་ཡག་པ་ཡོད། དེ་གི་སྒང་ལ་བསམ་བློ་ཡག་པ་གཏོང་ཐུབ་ན་ང་ཚོ་མ་འོངས་པ་ན་ང་ཚོ་ཏག་ཏག་གི་འགྲན་རྩོད་དགེ་མཚན་དེ་དེའི་སྟེང་ན་ཡོད་རེད། དེ་བཞིན་དུ་དཔེར་ན་ང་ཚོ་གི་སྐྱེ་ཁམས་གི་དཔེར་ན་བདེ་ཐང་གི་ཟ་མ་མང་པོ་ཅིག་འདུག་ཨ། ང་ཚོ་གི་ཟ་མ་དེ་ཚོ་གི་སྟེང་གི་བདེ་ཐང་དཔེར་ན་ཤ་ཟིག་ཡིན་ན། ལོ་ངོ་ལྔ་དྲུག་ལོ་ངོ་བཞི་ལྔ་ལ་བེ་ལི་ཡ་རི་ཤད། ད་32་གི་སྟེང་ན་ལོ་4་གི་རྗེས་ནས་ང་ཚོས་ད་ནི་ཟོག་སེམས་ཅན་དེ་ཚོ་བཤས་ན་བཙོང་ན་ང་ཚོས་བཙོང་གི་འདུག་ཨ། ལོ་4་ལ་ཆི་ཟིག་རེད། སེམས་ཅན་དེ་ཚོ་རང་དབང་ཡོད་པ། དེ་གི་ཆི་ཟིག་ཟ་ན་རྩྭ་དེ་ཚོ་སྣ་ཁ་སྣ་ཚོགས་ཟ། ཆུ་དེ་ཚོ་ཡག་པོ་འཐུང་། དེ་འདྲ་ཡི་ཆི་འཛམ་བུ་གླིང་གི་སྒང་ལ་དེ་འདྲ་གི་ཤ་ཡག་པོ་ཅིག་ཡོད་རྒྱུ་མ་ར། འཛམ་བུ་གླིང་གི་སྒང་ལ་དེ་འདྲ་གི་འོ་མ་ཡག་པོ་ཅིག་ཡོད་རྒྱུ་མ་ར། ཨོ་དེ་མིན་ན་ད་ང་ཚོ་དེ་གི་རིན་ཐང་དང་དོན་སྙིང་དང་ང་ཚོས་མུ་མཐུད་ནས་བཤད་ཐུབ་དགོས། ལྷག་ལྷག་ཏུ་ང་ཚོ་ཤེས་ཡོན་པ་གི། ཤེས་ཡོན་པ་གི་ཤེས་ཡོན་གྱི་སྟོབས་ཤུགས་ལ་བརྟེན། ཚན་རིག་པ་གི་ཚན་རིག་པའི་སྟོབས་ཤུགས་ལ་བརྟེན། ཁེ་ལས་པ་གི་ཚོང་རྟགས་རྩ་འཛུགས་ཀྱི་སྟོབས་ཤུགས་ལ་བརྟེན་ནས་མཉམ་དུ་ཆི་ཟིག་རེད། རང་གི་ཕ་ས་ཕ་ཡུལ་གྱི་མཛེས་སྡུག་དང་དོན་སྙིང་དང་སྐྱེ་ཁམས་ཀྱི་དོན་སྙིང་། རིག་གནས་ཀྱི་དོན་སྙིང་། བདེ་ཐང་གི་དོན་སྙིང་དེ་ང་ཚོས་ཡིན་ད་མིན་ད་ང་ཚོས་དྲིལ་བསྒྲགས་ཡེད་ཐུབ་དགོས་རེད། སྙིང་སྟོབས་ཆེན་པོའི་སྒོ་ནས་བཤད་ཐུབ་དགོས་རེད། ང་ཚོ་མི་མང་པོ་ཟིག་རང་གི་རིག་གནས་ཡིད་ཆེས་དེ་ཤོར་གི་འདུག་ཨ། དེ་རིང་ཁ་རྩང་མི་མང་པོ་ཟིག་ཨོ་ཟ་མ་ཡིན་ན་རྒྱ་ནག་གི་ཟ་མ་ཞིམ། དེ་གི་རིག་གནས་ཡིན་ན་གཞན་པ་གི་རིག་གནས་ཡག་དེ་འདྲ་བསམ་གི་འདུག་ཨ། ང་ཚོ་ཕ་མ་ཚོ་གི་དེ་འདྲ་བསམ་མ་རེད་ཨ། ཨེ་ཞི་ལི་ད་སྙིང་རྗེ་ཁྱོད་རྒྱ་ཁོག་ག་སོང་ན་ཟ་མ་ཡག་པོ་ཡོད་རྒྱུ་མ་རེད་གོ། འདི་འདྲ་ས་སྐྱིད་པོ་ཡོད་རྒྱུ་མ་རེད་གོ་ཟེར་ག་དེ་ཆི་རེད། རང་གི་རིག་གནས་ཡིད་ཆེས་རེད། ང་ཚོ་ས་གང་ནས་བསྡད་ན་ས་དེ་ལ་མིང་བཏགས། ས་དེ་ལ་གཏམ་རྒྱུད་བཟོས། ས་དེ་ལ་ལྷ་སྒྲུང་བཞེངས། དེ་གི་རང་རང་དང་རང་བྱུང་ཁམས་གཉིས་ཀྱི་བར་ན་ལྷ་སྒྲུང་འདྲ་མི་འདྲ་གཏམ་རྒྱུད་འདྲ་མི་འདྲ་ཆགས་ཀྱི་ཡོད་ར། ཨོ་དེ་འདྲ་གི་རིག་གནས་ངོ་མཚར་ལྡན་པ་མང་པོ་བསྐྲུན་གྱི་ཡོད་རེད། ང་ཚོ་དེ་ཚོ་གི་ཤེས་རབ་ལ་སློབ་སྦྱོང་ཡིས། ཁོང་ཚོ་གི་བླ་ན་མེད་པའི་རང་གི་རིག་གནས་ཀྱི་ཡིད་ཆེས། རང་གི་རང་ལ་ཡིད་ཆེས་པ། རང་གི་རིག་གནས་ལ་ཡིད་ཆེས་པ། ཕ་ས་ཕ་ཡུལ་ལ་ཡིད་ཆེས་པ། ཟ་མ་ལ་ཡིད་ཆེས་པ། ཨོ་སྐྱེ་ཁམས་ཁོར་ཡུག་ལ་ཡིད་ཆེས་པ། རང་གི་རིག་གནས་ལ་ཡིད་ཆེས་པའི་སྙིང་སྟོབས་དེ་ང་ཚོས་ཡིན་ད་མིན་ད་དེ་རིང་ཁ་རྩང་རང་གི་རྒྱུད་ན་ཡོད་རྒྱུ་དེ་ན་གཞོན་གྲོང་ཁྱེར་ན་ཡོད་ནི་མྱི་ཆ་ག་མཚོན་ན་ཧ་ཅང་གི་གལ་ཆེན་པོ་རེད། མ་ཟད་གི་འདི་ནི་ང་ཚོ་མ་འོངས་པའི་ན་གཞོན་ཆ་ག་སྤྱིར་རང་གི་ཕ་ཡུལ་ལ་སོང་ན་ཏག་ཏག་གི་རང་རང་གི་འཛམ་བུ་གླིང་གི་སྒང་ནས་རང་གི་ཐུན་མོང་མ་ཡིན་པའི་ཁེ་ལས་ཀྱི་ལམ་ཁ་གསར་བ་ཅིག་རྙེད་རྒྱུ་གི་ངའི་བལྟས་ན་རྨང་གཞི་གལ་ཆེན་དེ་དེ་རེད་བསམ་གི་འདུག་ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། བྱང་ཐང་བུ་མོ་སྒྲོན་མཚོ་ལགས། ལགས། འཇིག་རྟེན་གཏམ་གྱི་དཔེ་ལ། ལུས་ཀྱི་རིན་ཐང་དེ་འཚོལ་ན་ཤེས། གཏམ་གྱི་བདེན་རྫུན་དེ་བཤད་ན་ཤེས་ཟེར་པ་ནང་བཞིན། དེ་རིང་ཁ་སང་འདྲ་ཡིན་ན་དྲ་བའི་གི་དུས་རབས་འདི་ལ་འདྲ་མི་འདྲ་མཐོང་རྒྱུ་རིག་རྒྱུ་མང་ཆེ་ནས་ག་འདི་བདེན་ག་འདི་མི་བདེན་ངོ་མ་མི་ཤེས་པ་འདྲ་ཆགས་གདའ། ཨོ་རེད་རེད། དེ་ནས་རྒྱུ་མཚན་དེ་བྱས་ན་དེ་རིང་ཁ་སང་མདང་གཞུང་རྟ་རྒྱུག་གི་ཁ་ནས་ཨ་ཁེ། བུ་མོ་གཟུགས་བྱད་ལ་ཡག་མོ་མ་གཟུགས་རིང་མ་བྱས། དེ་ནས་རྒད་པོ་ཁ་ཤས་ཀྱི་པང་ནས་རྒྱུག་འདི་ཟིན་ག་ངོ་མ་བུ་མོ་གཟུགས་རིང་ཅིག་འགའ་དྲན་སོང་། རེད་དེ་ཨ་ཅག་ངའི་བློ་ཡ་ལ་རྩེ་ཚད་དུས་ཁྱོད་དེ་ཚེ་རིང་པོ་འདྲ་ཅིག་མ་རེད་ཡ། ཡ་ལ། རེད་དེ་གཟུགས་རིང་ཐུང་དེ་གཙོ་མི་ཆེ། གཙོ་བོ་ནི། དེ་ནས་དྲ་བའི་གི་ཐོག་ལ་ཡུལ་དངོས་ཀྱི་སྐད་ཆ་བདེན་པ་དང་དོན་དག་ཅན་ན་དམིགས་བསལ་གྱི་དེ་ནས་ཁྱབ་བསྒྲགས་བྱེད་རྒྱུ་དེ་ངོ་མ་ངས་ཡག་པོ་སྤྲང་མོ་འགའ་དྲན་སོང་། ལགས་སོ། དེ་ནས་ཁྱེད་རང་གི་མུ་མཐུད་ནས་དྲ་ལམ་གྱི་ཐོག་ལ་དེ་ནས་བྱ་བ་ཡུལ་དངོས་ཀྱི་བྱ་བ་བདེན་པ་བདེན་འཁྱོངས་ཀྱི་ཐོག་ནས་ཁྱབ་བསྒྲགས་དེ་འདྲ་བྱས་ན་ངོ་མ་ཡག་པོ་སྤྲང་མོ་འགའ་དྲན་ད། ལགས་སོ་ལགས་སོ་ལགས་སོ། ཁྱེད་ཀྱིས་མཐོང་པ་རེ་བ་དེ་ནང་བཞིན་མི་མང་པོ་གིས་ད་ང་ལ་ཡང་རེ་བ་ཨ་འདྲ་ཅིག་བཅངས་ཡོད་རེད་ར། ལགས་སོ་ལགས། ལགས་སོ་ལགས་སོ། ད་ང་ཡིན་ནའི་ལས་རེ་བ་དེ་བརྒྱུད་བྱས་རྗེས་ཨ་ནི་མུ་མཐུད་འབད་པ་ལྷོད་མེད་བྱས་རྗེས་གོམ་གང་རེ་རེ་བཞིན་འགྲོ་ཡ་ལ་ཡ་སེམས་ཤུགས་ཡོད་ར། ལགས་སོ་ལགས་སོ། ད་ཡང་མི་མང་པོ་ཞིག་གིས་ཁམས་པའི་ཕོ་གསར་གུ་རུ་ཚེ་རིང་ཟེར་དུས་ཙམ་པ་ཡང་རྣམ་པ་རྫིག་པོ་ཡོད་པ་དང་གཟུགས་བྱད་མཛེས་པོ་ཡོད་པ་ཕར་ཕུད་པའི་སྐད་ངག་སྙན་པོ་ཡོད་རེད་ཟེར་གི་རེད་པ། ལགས་སོ་ལགས་སོ། ག་ལ་ག་ལ། སྐད་ངག་ངའི་སྙན་པོ་ཡོད་དམ་མེད་དེ་གཞས་གཅིག་བཏང་རྗེས་ར་སྤྲོད་གནང་རོགས། དེ་ནས་ཨ་སྔོན་ཡིན་འབྲུག་གི་ཨ་སྔོན་ཡིན་ནས་གཡུ་འབྲུག་གྲགས་ལས་འདྲ་ནང་བཞིན་དེ་ནས་ངས་འབྲུག་སུང་སུང་དེ་གཅིག་གཏོང་བཞག་ན། ལགས་སོ། ཡང་ཕ་གི་ར་དེ་ར་གུ་ཁོས་ཡོང་ན་ཡོང་། ཨ་ལ་ཁ་ཚ་ཡི་དེ་ནས་ཁྱོད་རང་གི་རེ་བ་ལྟར་དུ་དེ་ནས་མི་ཧོ་མིང་ཆེན་དང་གླུ་བ་གྲགས་ཆེན་ཟེར་ཨ་ཕོ་ང་ཅི་ཨེ་རེད་ཟེར་ན་ཅི་མ་རེད་དེ། འོན་ཀྱང་ཆུང་ཆུང་གི་སྐབས་སུ་ནས་བོད་ཀྱི་དམངས་གླུ་འདི་ལ་དགའ་ཞེན་ཧ་ཅང་ཆེན་པོ་ཡོད་པ་དང་བསྟུན་ཏེ་ད་ལྟ་དྲ་བའི་གི་དུས་ཚོད་ནས་དེ་ནས་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཟེར་དེ་འདྲའི་བྱེད་ཨེ་ཐུབ་བསམ་མཁན་གྱི་མི་ཞིག་ཡིན་ཀྱང་དེ་མི་མང་པོ་ཞིག་གིས་ཧ་གོ་བཞིན་ཡོད་རེད། དེ་དང་འབྲེལ་ཡོད་ཀྱི་དེ་ནས་ངས་ཀྱི་འབྲུག་སུང་སུང་བྱེད་ཀྱི་གི་གླུ་དབྱངས་དེ་གཅིག་གཏོང་ཨེ་རེད། ལགས་སོ་ལགས་སོ་ལགས་སོ། ཨོ་འབྲུག་ལ་ཡེ། ཧ་ར་སང་སང་ལ་ཡེ། འདི་ཧ་ར་ཟོ་མ་རྒྱལ་ལོ་མགོ་ནས་བཀྲ། ཧོ་ཆ་ལ་ཡེ། ཧ་ལ་ས་མ། འདི་ཨ་ལ་བཟོ་འབབ་གི་ཡོད་རྟེན་འབྲེལ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དངོས་གནས་ཁོ་རང་ང་ཚོ་གཏམ་སྙན་པོ་སེམས་ཀྱི་སྨན་དང་གླུ་སྙན་པོ་རྣ་བའི་བུ་རམ་ཟེར་དེ་རེད་འདུག་ག་ལགས་སོ་ལགས། སྙན་པོ་བཏང་སོང་། བཀའ་དྲིན་ཆེ། དྲ་གྲོགས་མང་ཙམ་རྒྱག་ཤོག་སྙན་པོ་བཏང་ནས་མུ་མཐུད་ནས་གཏོང་། ལགས་སོ། མང་ཙམ་རྒྱོབ་ཤོག་ཨ་ཡ། སྤུ་གུ་ཅ་ལག་ཡ་ཞའོ་ཝང་ཆེ་ནང་སླེབས་ཚར་སྟེ་ད་ཡང་སྤུ་གུ་སྐྱེལ་རིང་གི་སྤུ་གུ་ཕ་ཡང་བཀྲུས་ཤོག་ལ་ཕ་སྐྱེལ་དགོས་རེད་པ། ཡང་སྤུ་གུ་སྐྱེལ་དུས་ཤིག་ཡོད་ད་དེ། སྤུ་གུ་སྐྱེལ་ག་འགྲོ་དུས་ཤིག་ཡོད་ད་ཡང་། ད་སྤུ་གུ་ཅ་ལག་དེ་ཚོ་ཉོས་ཚར་མ་སྤུ་གུ་མ་སྐྱེལ་ཚེ་ཅིག་ཡོད་ད་དེ་ཐུབ་སོག་ཅིག་རྒྱབ། ཨ་མ་ཡི་གེ་ཁར་ཅ་ལག་དེ་གི་ཁུར་ཡེ་བྱེད་ཡོད་ད། ཨོ་དེ་གི་ཆ་ཚང་ཁུར་ཡེ་བྱེད། ཨོ་དེ་ཁུར་ཡེ་བྱེད་ཡོད་ད་ཨོ་ལོ་ར། ཐག་པ་ཡག་པོ་རྒྱོབ་དེ་ཚོ་གང་། ཨོ་དེ་པེ་གོ་རྒྱབ་དེ་ཚོ་ཨ་མ་པེ་གོ་ཇི་ཏོག་ཁ་ཞིག་ཐུབ་མ་ད། ད་རྒན་ལགས་ཀྱི་ཁ་ཡག་པོ་ཉོན། སློབ་སྦྱོང་ཧུར་ཐག་བྱེད་ཨ། སློབ་སྦྱོང་ཧུར་ཐག་པར་ཐག་བྱེད་ཨ། ད་ང་ཚོ་ཏིག་ཏིག་ཅིག་བཀག་ཅིག་འགྲོ། གང་བྱེད་བྱ། གོ་སེ། ཧོ་ད་གོ་སེ་དུ་སུ་ལུགས་སུ་བེ་བྱེད་རུ་གོ་སེ་བྱེད། སྤུ་གུ་དུག་ལོག་དུ་སུ་དུབ་སོག་མ་བྱ་ནོ་བེ་ད་བྱེད་འགྲོ་ཡིན། ཧི་ཧི། བྱེད་འགྲོ་ཡིན་ད་ངོ་ན་ཁར། ཉ་ག་ན་ཡོད་ལས་སུ་ནུ། དེ་ཅི་ལ་དུག་ལོག་དུ་གཙང་མ་ཡག་པོ་གོང་ལ་ངོ་། བྱེད་ལེན་དུ་སུ་བྱེད་ཁོ་ཅུ་ངོ་། ཨོ་དེ། མཉམ་པ་མཉམ་པ་ཉོ་ཡོད་པས། ད་འགྲིག་གོ་ད་ཡོད་ཤི་ད་ཡོད། དེ་གང་ཡོད་པས། ཡོད་ཡོད། དེ་དེ་ཀ་ཤིང་ཟེར། ཨ་ནི་ཀ་ག་ཚོད། ཏོ་ལོང་ཐུག་ལ་ལོང་དེ་སེང་གི། 20 30 ཤིང་གི། ལེན་གི་དེ། ཅི་ལ་ཁར་དེ། ངོ་ཏིག་ཟེར་ངོ་ཏིག་ཟེར། ཕྲུ་གུ་བཟོ་རྒྱུ་རེད་བ་རེད་དེ་ཤེས་མེད། ངོ་ཏིག་ཟེར། ངོ་དེ་ད་དེ་རེད། ཨར་ཆུ་ཁ་སར་ཅིག་རེད་ཤོག་ད་དེ་རེད་ཤག་ཕོ་ད་འགྲོ་མགྱོགས་མ་བྱེད་ཡང་མེད་ཀུ་ཀུ། ཤོ་མགྱོགས་ཤོ། མོ་ཊ་འགྲོ་རིང་གི་འོ་ཏིག་ཟེར་བ། ཏི་ཏི་ལས་འགྲོ་ཡོད་ཟེར་བས། ཡོད་དེ། སྤུ་གུ་ལྟོ་སྟོང་དེར་སུ་ག་རེ་མི་འདུག་བུ། དེ་ད་འཆམ་འགྲོ་གི་ད། ད་ཡང་ས་ལྟོ་ལུང་ཐུག་འགྲོ་གི་ད། ཧོ་དེར་ཤ་དེ་ན་འཛུལ། ཧོ་དེ་ན་འཛུལ་ཆུ་བར་ཆུ་ཟེར་འདུག་ན། ན། ཡ་ཡ་ཡ། དེ། མོ་ཟེར་དེ་བས་ག་འདྲ་མི་འདུག་དེ་ང་ཚོ་སེ་ག་ཞིག་གཅིག་ཤི་རེ་སེ་ཞིག་ག་འདྲ་མི་འདུག་དེ། ད་མ་སྐྱེ་ག་འགྲོ་གི་ད་དེ། ད་འབྲས་སྤུངས་ལས་འགྲོ་ཞིག་གི་འབྲས་སྤུངས། ཐོ་ལོང་དེ་ཐག་རིང་སེ་ཡོད་ད་དེ། ཤི་ནི་ལས་སོང་བ་དེ། ཨ་ཡ། ལས་ཀར་རྒྱུག་ཡ་བུ་ད་ཡིན་ན། སློབ་སྦྱོང་ཧུར་ཐག་པར་ཐག་བྱེད་ཤག་ཨ། རང་ལ་རེ་བ་ཆེ་བ་བྱས་ད་ངོ་། ཧུར་ཐག་པར་ཐག་བྱེད། དགེ་རྒན་ཁ་ལ་ཡག་པོ་ཉན། གཙོ་ཡ་ཡག་པོ་བྲིས་ཨ། ངོ་། ཅི་ད་ད་སྤུ་གུ་ཆེན་པོ་ག་འདྲ་ཆགས་མི་འདུག་དཀོན་མཆོག་དེ། ད་སྤུ་གུ་ཨ་མ་ལ་བྱས་འདུག་པ་བེ་ཡི་དེ་ག་རེ་ད་ནི་འདྲ་ཨ། ངོ་ད་ནི་ལ་ཡག་རེད་ནས།